ང་ཡི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། མི་ལོ་60་སྲང་ལ། ས་མཐའ་ཡུལ་ནས་ལྷག་སོང་། འཛམ་གླིང་ཤེས་ནོ་གང་ས། བརྩེ་བའི་འཛིན་གྱིས་ཕེབས་ནས། འཇམ་པའི་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པས་བརྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། དེ་རིང་འདིར་ཆིབས་བསྒྱུར་བསྐྱངས་པའི་ཆོས་གྲོགས་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ། དེ་རིང་འདིར་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་ངོས་ནས་དེ་གསོལ་སྟོན་གནང་ཡག་དང་། དེ་བཞིན་དུ་གཟེངས་བསྟོད་དུ་གནང་ཡག་དེ་བཀའ་དྲིན་ཆེ་ཞེས་ཞུ་ཡག་དང་ཆབས་ཅིག་ཏུ། ད་གིན་དེ་ཞབས་གཞས་འཁྲབ་གནང་མཁན་རེད། གསུང་གཞས་བཏང་གནང་མཁན་རེད། ཚང་མས་ཞེ་དྲག་གི་ཡག་པོ་བྱས་བཏང་གནང་ཡག་རེད། འཁྲབ་གནང་ཞེ་དྲག་ཡག་པོ་འདུག་དཔེ་མི་སྲིད་པའི་དགའ་པོ་བྱུང་། ཚང་མ་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཏུ། དེ་བཞིན་དུ་ད་གིན་འདི་ལ་ཡ་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་རེད། དེ་བཞིན་དུ་གནའ་དེང་བོད་ཀྱི་རེ་བ་རིག་ལྡུམ་རའི་སློབ་གྲྭ་དང་བཅས་པའི་ཐོག་མའི་ད་གཞི་མེད་པ་ཅིག་ནས་རིམ་པས་རིམ་པས་ཅིག་འཕེལ་རིམ་གྱི་ཐོག་ནས་ད་ལྟའི་གྲུབ་འབྲས་དེ་འདྲ་ཅིག་ཐོན་ཡག་བར་དུ་ད་དེ་འདྲ་ཅིག་མཇལ་ཡོང་དུས་ཞེ་དྲག་དགའ་པོ་བྱུང་། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་ཀྱི་ང་རང་ཚོ་གྲུབ་འབྲས་དེ་འདྲ་ཅིག་ཐོན་ཡག་དེ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། རྣམ་པ་ཚོ་དེ་བཞུགས་བསྡད་མཁན་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་མི་ཐོག་གོང་མ་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་དེ་འདྲའི་གྲུབ་འབྲས་ཐོན་པ་ཡིན་དུས་ཚང་མ་ལོག་ལ་ཡང་སྙིང་དབུས་ནས་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ང་རང་ཚོ་བོད་པའི་ད་བྱུང་བའི་ནང་ལོགས་ལ་ཞུས་པ་ཡིན་ན་ལོ་སྟོང་ཕྲག་མང་པོའི་རིང་ག་ལ་ཡ་འཕེལ་འགྲིབ་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་བྱུང་བའི་ནང་ནས་ད་ང་ཚོ་སྤྱི་ལོ་1959འི་ལོ་ལ་ཡ་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གོད་ཆག་ཞེ་པོ་ཅིག་བྱུང་ནས་གནས་སྟངས་འདིའི་འོག་ནས་ང་རང་ཚོ་གི་བསྟན་པ་ཆབ་སྲིད་མི་རིགས་ལེགས་བྱང་དང་བཅས་པ་ཆག་འཇིག་གི་མཚམས་ཧ་ཅང་གི་ཉག་ཕྲ་བོ་དེ་འདྲ་ཅིག་བྱུང་བ་རེད། ད་ག་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་མཚོན་པ་ཡིན་ན། མི་འབོར་གྱི་ཆ་ནས་ཡིན་ན་ཡང་འདས་པའི་སྐབས་ལ་མི་འབོར་དང་པོ། ད་ལྟའི་སྐབས་ལ་འཛམ་གླིང་གི་མི་འབོར་ཆེ་ཤོས་གཉིས་པ་གཅིག་དང་། དཔལ་འབྱོར་གྱི་ཆ་ནས་གཉིས་པ། དམག་དོན་དང་གང་ཅིའི་ཐད་ནས་ཧ་ལས་པའི་ཤུགས་ཆེན་པོ་འདི་འདྲའི་ཅིག་གི་འབུ་ཆེན་པོ་ཅིག་གི་ཆུང་གསོད་ཀྱི་གནས་སྟངས་ཀྱི་འོག་ནས་ང་ཚོ་ཧ་ལས་པའི་ཛ་དྲག་པོ་གཉན་འཕྲང་འདི་འདྲའི་ཅིག་བྱུང་བ་རེད་ལ། རྒྱ་ནག་གི་དམར་པོའི་གཞུང་གིས་ང་རང་ཚོའི་སྐད་ཡིག་ལེགས་བྱང་དང་བཅས་པ་པའི་ཉམས་དམས་བཏང་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། དེ་ལས་འདི་འདྲ་ཅིག་མ་བྱུང་ནས་ད་ལྟའི་སྐབས་ལ་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་པའི་གསོན་པོ་གནས་ནས་འཛམ་བུ་གླིང་ཐོག་ལ་ཡ་སྔར་དར་མ་མྱོང་པ། མིང་ཙམ་གོ་མ་མྱོང་པའི་དཔེར་ན་ཨ་རི་གིས་མཚོན་པའི་ས་ཁུལ་མང་པོ་ཅིག་ནང་ལོགས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་འདི་འདྲས་ཅིག་པ་ཉི་མ་ཤར་བ་ཞུ་ནས་འདྲ་གང་ཅི་འདི་འདྲ་ཞིག་གནས་བསྡད་ཡ་དེ་ཧ་ལས་པའི་ང་རང་ཚོའི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲ་ཅིག་ཙམ་དུ་མ་ཟད་པའི་ང་རང་ཚོའི་ད་ལྟའི་གནས་སྟངས་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་སྐྱབས་བཅོལ་བ་ས་ཡ་100་ལྷག་ཙམ་ཅིག་ཡོད་པའི་ནང་ནས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ནས་འདུག་གནས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་སྒྲོམ་གཞི་ཐོག་ནས་རེད། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ལྟེ་གནས་ཀྱི་ཆ་ནས་རེད། གཞིས་ཆགས་ཀྱི་ཆ་ནས་རེད། དངོས་གནས་དྲང་གནས་ཀྱི་སྐྱབས་བཅོལ་བ་གཞན་ལ་མེད་པའི་གྲུབ་འབྲས་དང་། སྒྲོམ་གཞི་བརྟན་པོ་འདི་འདྲ་ཅིག་གནས་བསྡད་ཡ་དེ་ཧ་ལས་པའི་ད་ང་ཚོའི་རྒྱལ་ཁ་ཞུ་ནས་འདི་འདྲ་ཅིག་དང་། ཨ་ནི་ཕྱི་ལོགས་ཀྱི་ལུང་པ་ཨ་རི་གིས་མཚོན་པའི་ལུང་པའི་ནང་ལོགས་མཚོན་པ་ཡིན་ན་ཡང་ང་རང་ཚོ་གི་དོན་གཅོད་ཡིན་ཁག་རེད། སྤྱི་མཐུན་ཚོགས་པ་ཁག་རེད། དེ་དང་འབྲེལ་བའི་ང་ཚོ་གཟའ་མཇུག་གི་སློབ་གྲྭ་གིས་མཚོན་པའི་དཔེར་ན་ད་ད་ལྟ་འདི་ལ་ཡང་གནའ་དེང་གི་ང་ཚོ་བོད་པའི་ད་ལྡུམ་རའི་སློབ་གྲྭ་གིས་མཚོན་པའི་རེད་བ། འདི་འདྲའི་ཅིག་གི་ཐོག་ནས་མ་འོངས་པ་ཡིན་ན་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་དང་བཅས་པ་དེ་རྒྱུན་འཛིན་ཡོང་ཡག་གི་འདི་འདྲའི་གི་རྟེན་གཞི་འདི་འདྲ་ཡོང་བསྡད་ཡ་དེ་ཕྱོགས་གང་ཅིའི་ཐད་ནས་ད་ཞེ་པོ་ཅིག་གི་གྲུབ་འབྲས་ཆེན་པོ་ཡིན་དུས་ད་འདི་འདྲ་ཅིག་ཡོང་བསྡད་ཡ་དེ་ད་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཙོ་བོ་བྱུང་བ་ཞིག་ཡིན་དུས་ང་ཚོ་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ནམ་ཡང་བརྗེད་ཐབས་མེད་པ་ཅིག་དང་། རྒྱུན་དུ་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་སེམས་ཡུལ་བཞག་གནང་ནས་གཙོ་བོ་རྒྱལ་བ་རིན་པོ་ཆེ་ བཀའ་དགོངས་སྒྲུབ་ཐབས་རེད། རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་དགོངས་བཞེད་དེ་འདྲ་ཅིག་ང་རང་ཚོས་ཀྱི་དངོས་གནས་སྒྲུབ་ཐུབ་པ་ཡིན་ན་ཆོས་ཕྱོགས་ནས་ཡིན་ན་ཡང་ད་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་དང་། འདི་འདྲ་ཅིག་གིས་སྒྲུབ་པ་ཡིན་ན་སོ་སོ་ཡིན་ན་ཡང་མི་བཟང་པོ་ཅིག་ཡོང་ཡ། བོད་མི་རིགས་ཟེར་གྱི་མིང་ཐོགས་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་འགན་འཁྲི་ཡང་དག་པ་འཁྱེར་ཐུབ་མཁན་གྱི་བོད་མི་རྣལ་མ་ཞུ་ནའི་འདྲ། ལ་རྒྱ་ཅན་གྱི་མི་རིགས་ཟེར་ནའི་འདྲ། བོད་པ་ཅིག་ཆགས་ཐུབ་ཡ་ཏན་ཏན་ཡོང་གི་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡ་དེ་བོད་སྤྱི་ལ་བསམ་བློ་བཏང་ནས་དེ་ལས་ལྷག་ཡོད་མ་རེད། སོ་སོ་རང་ཉིད་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ལས་ལྷག་ཞིག་མེད་པ་ཡིན་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྒྱུན་དུ་ནས་ཐུགས་ལ་བཞག་པའི་ཐོག་ནས་བཀའ་དགོངས་སྒྲུབ་ཐབས་ཐོག་ལ་ཤུགས་སྐྱོན་རོགས་བྱེད་ཅེས་ཞུས་པ་དང་མཉམ་དུ། ད་ལོའི་ལོ་དེ་དམིགས་བསལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཡར་བཞེངས་པའི་དམིགས་བསལ་གྱི་ལོ་གཅིག་དང་། ལོ་དེ་དང་འབྲེལ་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་སླད་དུ་ང་ཚོས་ལས་འགུལ་འདྲ་མིན་སྤེལ་ཡག་དང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དྲན་ཡག་གི་ཆེད་དུ་ང་ཚོས་ད་ལས་འགུལ་གྱིས་མཚོན་པའི་ད་ག་ནང་བཞིན་མང་པོ་ཞེ་པོ་ཅིག་གནང་དང་གནང་བཞིན་པ་རེད། དངོས་གནས་དྲང་གནས་ཀྱི་གནང་འོས་པ་ཅིག་དང་ངེས་པར་དུ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ལོ་རྒྱུས་ཀྱི་ཐོག་ལ་འདས་པའི་བྱུང་བའི་ནང་ལོགས་ཆ་བཞག་པ་ཡིན་ན་ཡང་། བོད་མི་རིགས་གཅིག་གི་ནང་ནས་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་མཛད་པ་འཕྲིན་ལས་རྒྱས་བསྡད་མཁན། འཛམ་བུ་གླིང་སྤྱི་ལ་ཡང་མཛད་རྗེས་རྒྱལ་བ་རིན་པོ་ཆེ་ལ་ནང་བཞིན་བཞག་ཐུབ་མཁན་ཅིག་འདས་པའི་སྐབས་ལ་ཡིན་ན་ཡང་བྱུང་ཡོད་མ་རེད། མ་འོངས་པའི་སྐབས་ལ་ཡིན་ན་ཡང་འདི་འདྲ་ཅིག་བྱུང་མི་སྲིད་པ་ལྟ་བུ་ཅིག་ད་འདི་འདྲས་ཅིག་གི་འཛམ་གླིང་གི་ཞི་བདེའི་དབུ་ཁྲིད། ད་ག་ནང་བཞིན་གྱི་ལམ་སྟོན་གྱི་སྒྲོན་མེ་ཆེན་པོ་འདི་འདྲས་ཅིག་ང་ཚོ་བོད་མི་རིགས་ནང་འཁྲུངས་པ་ཅིག་དང་། ད་ལྟ་ང་རང་ཚོའི་མགོན་སྐྱབས་ཡོད་པ་དང་དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་རེད། འདི་སྐལ་པ་བཟང་པོ་རེད་ཞུ་ཡ་དེ་ད་ག་སེ་འདྲ་ཆགས་ཆགས་མ་ཡིན་པ། ད་ཚང་མའི་ཐུགས་ལ་མངའ་བ་ནང་བཞིན་གྱི་པའི་རང་བཞིན་བརྗོད་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་གི་པའི་ཅེཀ་རི་པབ་ལིག་གི་སྲིད་འཛིན་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཆེད་མངགས་ཡ་ལ་དྭགས་ལ་ཡ་ཕེབས་ནས་གནང་སོང་བ། ལ་དྭགས་པའི་ས་མཐོ་པོ་ད་ག་ནང་བཞིན་གྱི་པའི་ཐག་རིང་པོ་ཅིག་ལ་ཡིན་ན་ཡང་པའི་རྒྱལ་བ་རིན་པོ་ཆེ་ལ་ད་ཆབ་སྲིད་དང་འདི་འདྲས་ཀྱི་ཐོག་ནས་འགོག་རྐྱེན་དང་ཧ་ལས་པའི་ཡོད་རེད། དེ་ལས་རྦད་དེ་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་མཛད་རྗེས་དང་འདི་ཚོ་ལ་རྗེས་སུ་ཡི་རང་གནང་བའི་ཐོག་ནས་ད་རྦད་དེ་མཇལ་ཁ་ཕེབས་པ་དེ་ད་ལྟ་གསར་འགྱུར་གསར་པ་རང་རེད། ཚང་མས་མཁྱེན་གྱི་རེད་བ། འདི་ནང་བཞིན་གྱི་ད་འཛམ་གླིང་ནང་ལོགས་ལ་ཡ་སྙན་གྲགས་ཅན་གྱི་མི་སྣ། ད་ག་ནང་བཞིན་གྱི་ཞི་བདེ་ལ་དགའ་བའི་མི་སྣ་རེད། ད་མཆོག་དམན་ཚང་མས་རྒྱལ་བ་རིན་པོ་ཆེ་ལ་ཡ་གུས་བཀུར་ཞུས། མཛད་རྗེས་ལ་ཡ་ཡི་རང་ཞུ་དང་ཞུ་བཞིན་པ་རེད། དེ་འདྲ་ཡིན་དུས་དེ་འདྲ་ཅིག་ང་ཚོའི་མགོན་སྐྱབས་དང་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་སློབ་མ་རྗེས་འཇུག་ཅིག་ལ་སྐྱེ་ཡག་དང་དེ་དངོས་གནས་ཀྱི་བསོད་ནམས་ཆེན་པོ་རེད། ང་རང་ཡིན་ནའི་ད་མི་ཚེ་འདི་ནང་ལ་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་སྐྱེས་པ་དང་རྒྱལ་བ་རིན་པོ་ཆེའི་རྗེས་འཇུག་སྐྱེས་པ་དེ་བསོད་ནམས་ཆེ་ཤོས་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ལོའི་ལོ་དེ་ལ་ཡང་དམིགས་བསལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་པའི་བཀའ་དྲིན་རྗེས་དྲན་དང་བཀའ་དགོངས་སྒྲུབ་ཐབས་ཀྱི་ཐོག་ལ་ཡང་ད་པའི་དམིགས་བསལ་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ཨ་ནི་དེ་གོ་སྒྲིག་གནང་པ་དང་དོན་ཚང་མར་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ཁུ་པདྨ་ཡེ་སྒོ་ཐང་དཀར་སྟོང་གི་གེ་རྒྱན་ཅན་མ་ཡེ། ཡང་བར་ན་དགུང་གི་རྒྱན་མཛེས་རེད། ཨ་ཁུ་པདྨ་ཡེ་མ་བ་ན་བྲག་རི་ཆུ་ཟིག་རེད་ཡ་ལ་ཡེ། ཁྱོད་མེད་ན་ཡིད་སེམས་སྟོང་ང་རེད། ཨ་ཁུ་པདྨ་ཡེ་ཤ་ངང་བ་སེ་གི་གེ་ར་ཅན་མ་ཡེ། ཕ་སོང་ན་སྤང་གི་རྒྱན་མཛེས་རེད། ཨ་ཁུ་པདྨ་ཡེ་ཆུ་སྐྱ་ན་མཚོ་མོ་ཆུ་ཟིག་རེད་ཡ་ལ་ཡེ། ཁྱོད་མེད་ན་མཚོ་ཁ་སྟོང་ང་རེད། ཁུ་བམ་མ་ཡེ། སྟག་ཤ་ར་དོང་གི་སོ་སྒོ་ཅན་མ་ཡེ། ཕ་སོང་ན་བདེ་བའི་རྒྱན་ཟིག་རེད། ཨ་ཁུ་བམ་མ་ཡེ།